ཕྱི་ལོ་2023ལོའི་ཕྱི་ཟླ་10པའི་ཚེས་2ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། དགའ་ལྡན་ཁྲི་པ་104རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པའི་རྒྱ་རིགས་ཆོས་ཞུ་བ་རྣམས་ལ་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་གནང་བའི་སྐབས། ལམ་རིམ་བསྡུས་དོན་ནི་རྒྱན་འཇུག་གཉིས་ཀྱི་སྙིང་པོ་བསྡུས་ཏེ་ཉམས་སུ་ལེན་བདེ་བ་དང་ཚིག་ཉུང་ཞིང་དོན་ཟབ་པ་ཧ་ཅང་གི་ཕན་ཐོགས་ཡོད་པ་གསུངས་ཤིང་། ཆོས་ཉམས་ལེན་ཡོང་བར་གཙོ་བོ་ཀུན་སློང་ཡང་དག་པ་ཞིག་དགོས་གལ་ཆེ་བའི་སྐོར་བཀའ་གནང་སོང་། དགེ་བའི་བྱ་བ་གང་དང་གང་འདྲ་ཞིག་བྱེད་ཀྱི་ཡིན་ན་ཡང་ཐོག་མར་ཀུན་སློང་བཅོས་ཡ་ཅིག་དང་། ཐོག་མར་ཨ་ནི་དགེ་བ་གང་བྱས་པ་དེ་དགེ་རྩ་ཨ་ནི་རྫོགས་བྱང་དུ་བསྔོ་ཡ་དེ་དེ་གཉིས་པོ་དེ་གལ་ཆེ་བ་ཡིན་པ་རེད། རེད་བ། འོ་དེ་ཡིན་ཙང་ད་ཐོག་མར་ཀུན་སློང་ཡག་པོ་ཅིག་དགོས་དགོས་པ་ཡིན་པ་རེད། རེད་བ། དགེ་བའི་བྱ་བ་ལ་འགྲོ་དང་མ་འགྲོ་ཟེར་དེ་ཀུན་སློང་གི་རེད་བ། དགེ་བའི་བྱ་བ་ཆོས་ཉན་ཁུལ་བྱས་ཀྱང་ཨ་ནི་ཀུན་སློང་ཡག་པོ་ཅིག་མེད་ན་ཨ་ནི་ཆོས་སུ་འགྲོ་དགོས་པ་མ་རེད། ཡིན་ཙང་ཐོག་མར་ཀུན་སློང་ཡག་པོ་ཅིག་དགོས་པ་ཡིན་པ་བསྟན་འཛིན་ཡིན་པ་རེད། ཡང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ལམ་ཉམས་སུ་ལེན་དགོས་པ་དང་། ཐོབ་བྱེད་ཀྱི་ལམ་ཉམས་སུ་ལེན་པ་ལ་ཐོག་མར་ཤེས་དགོས་པ་དང་། དེ་ནི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་རིམ་བཞིན་སྔོན་དུ་འགྲོ་དགོས་པ་གསུངས་གནང་སོང་། བྱང་ཆུབ་ལམ་གྱི་རིམ་པའི་བརྗོད་བྱ་ཐམས་ཅད་མ་ཚང་བ་མེད་པ་ཉམས་མགུར་གྱི་ཚུལ་དུ་བསྡུས་པ་གི་ཨ་ནི་ལམ་རིམ་ཉམས་མགུར་གྱི་ཨ་ནི་བཤད་ལུང་མདོར་བསྡུས་ཙམ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ནས་རིམ་པ་བཞིན་དུ་གསལ་བཏབ་སྟེ་གསན་པར་བྱ་རོགས་གནང་། ཡང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་བཀའ་ཆོས་སྩལ་བའི་ནང་། དལ་འབྱོར་མི་ལུས་ཐོབ་པ་ཤིན་ཏུ་དཀའ་བ་མ་ཟད། མི་ལུས་རིན་ཆེན་འདི་ནི་ཡིད་བཞིན་ནོར་བུ་ལས་ཀྱང་ལྷག་འོན་ཀྱང་ཧ་ཅང་གི་འཇིག་སླ་བ་ཡོད་པར་བརྟེན། རྟག་ཏུ་དགེ་བའི་ལས་ལ་བརྩོན་དགོས་གལ་ཆེ་བ་དང་། འཆི་བའི་རྗེས་སུ་སླར་ཡང་དལ་འབྱོར་མི་ལུས་རིན་ཆེན་ཐོབ་དགོས་ན། ད་ལྟ་ནས་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་གལ་ཆེ་ཞེས་བཀའ་གནང་སོང་། དལ་འབྱོར་ལུས་རྟེན་ཙམ་པོ་བ་ཅིག་ཐོབ་པ་ལ་ཡང་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་པ་རེད། ད་ང་རང་ཚོ་ད་ལྟ་གི་ཐོབ་པའི་དལ་འབྱོར་གྱི་རྟེན་བཟང་དམ་ཚིག་ཅིག་ཐོབ་པ་ལ་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། སྨོན་ལམ་དྲི་མ་མེད་པས་མཚམས་སྦྱར། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གིས་གྲོགས་བྱ་བ་དེ་འདྲ་ཞིག་ཡོད་རེད། འོ་དེ་དེ་མ་ཚང་ན་ཨ་ནི་ད་རྒྱུ་མེད་ན་འབྲས་བུ་ཨ་ནི་དལ་འབྱོར་རྟེན་ཐོབ་པ་ཡོང་བྱུང་ཤེས་ཀྱི་མ་རེད་བ། གཞི་རྩའི་ཆ་ནས་ཐེངས་འདིའི་བཀའ་ཆོས་དེ་བཞིན་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་པ་བཞིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་སྩལ་གཏན་འཁེལ་ཡོད་ཀྱང་། འདི་ཚེས་1ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་གསལ་བསྒྲགས་བསྐྱངས་པའི་ནང་། མགོན་པོ་གང་ཉིད་མཆོག་ནས་མགུལ་ཆམ་བཞེས་པར་བརྟེན། སྐུའི་བླ་སྨན་པ་རྣམས་དང་འབྲེལ་ཡོད་ལས་ཀྱི་སྣེ་མོ་བ་ཚོས་སྐུ་ངལ་གསོ་གལ་ཆེ་བའི་དགོངས་འཆར་དང་གསོལ་འདེབས་ཞུས་པ་ལྟར། བཀའ་བཞེས་བཟང་པོ་ཐོབ་པར་བརྟེན། ཐའེ་ཝན་གསུང་ཆོས་ཉིན་དང་པོ་དང་ཉིན་གཉིས་པ་ནི་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་གནང་གཏན་འཁེལ་ཡོད་པ་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད་པ་རེད། ད་རེས་ཀྱི་གསུང་ཆོས་ལ་ཐའེ་ཝན་ནས་དད་ལྡན་ཆོས་ཞུ་བ་1000ལྷག་ཆེད་ཕེབས་གནང་འདུག་ཅིང་། གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཧུའུ་ལགས་ཀྱིས། Almost 30 years ago. འདས་པའི་ལོ་ངོ་བཅུ་ཕྲག་གསུམ་ཙམ་ནས་ང་ཚོ་བཞུགས་སྒར་རྡ་རམ་ས་ལར་ཡོང་སྟེ་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་ཆོས་ཞུ་གི་ཡོད། དེ་རིང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་དྲུང་ནས་བཀའ་ཆོས་ཞུ་རྒྱུ་ཡི་སྐལ་བཟང་གི་གོ་སྐབས་ཐོབ་བྱུང་ལ། ཁོང་གིས་ང་ཚོའི་མི་ལུས་རིན་ཆེན་དེ་གལ་ཆེན་པོ་ཇི་ལྟར་ཡིན་མིན་གསུངས་སོང་བས་སེམས་ལ་ཟུག་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཡང་སྐབས་དེར་དད་ལྡན་ཆོས་ཞུ་བ་ཨེ་ལེན་ལགས་ཀྱིས། Well, we hope for a long life. We hope for the best. རྡ་རམ་ས་ལར་འབྱོར་བར་དགའ་ཚོར་ཆེན་པོ་བྱུང་། འོན་ཀྱང་ཁ་སང་༸གོང་ས་ཏཱ་ལའི་བླ་མ་མཆོག་ནས་མགུལ་ཆམ་བཞེས་པའི་གནས་ཚུལ་ཐོན་པའི་སྐབས་ང་དང་ངའི་སྤུན་གྲོགས་ཚོ་བློ་མ་བདེ་བ་བྱུང་སོང་། ངས་མགྱོགས་མྱུར་གང་ཉིད་མཆོག་གི་སྐུ་ཡི་འཕྲོད་བཞེས་གསལ་ཐང་ཡོང་སྟེ་གསེར་ཞལ་དངོས་སུ་མཇལ་རྒྱུ་དང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་གསུངས་བྱུང་། ཡང་ཐའེ་ཝན་ནས་ཡིན་པའི་ཆོས་ཞུ་བ་སུའུ་ཇུག་ལགས་ཀྱིས། I'm very glad to be here. ང་འདིར་དངོས་སུ་བཅར་ཐུབ་པར་ཧ་ཅང་གི་དགའ་ཚོར་བྱུང་། ད་རེས་གནས་རྩ་ཆེན་པོ་འདིར་དགའ་ལྡན་ཁྲི་རིན་པོ་ཆེའི་དྲུང་ནས་བཀའ་ཆོས་ཞུ་རྒྱུ་བྱུང་བ་ནི་སངས་རྒྱས་དངོས་ཀྱི་གསུང་བྱོན་པ་ལྟ་བུ་མྱོང་ཚོར་བྱུང་ཞེས་འགྲེལ་བརྗོད་གནང་བྱུང་། གཞན་ཡང་ད་རེས་ཆོས་འབྲེལ་དེ་བཞིན་འདི་ཚེས་2ནས་4བར་ཉིན་གྲངས་གསུམ་རིང་ཡིན་པ་དང་། ཉིན་མཐའ་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྒྱུ་ཡིན་པ་མཛད་འཆར་བསྒྲིགས་འདུག་པ་མ་ཟད། དད་ལྡན་ཆོས་ཞུ་བ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་ཏེ་བཀའ་དབང་ཐོབ་པའི་གསོལ་བ་སྨོན་ལམ་བཏབ་མུས་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ཡིན།